བེ་རི་རྒྱལ་སྲས་ཀྱིས་དགའ་མོ་གཅེས་ལ་ཕེབས་པར་འཚམས་འདྲི་ཞུ། ཁྱེད་རང་གི་ངོས་ནས་ཁ་སང་རང་ལ་ཁ་པར་བཏང་དུས་ནང་ལ་བསྡད་མི་འདུག་ཟེར་དུས་གཏོང་དུས་འགྲིག་གི་ཡོད་པས། ཁ་སང་རང་ལ་ཁ་པར་བཏང་དུས་བྱས་ནས་བའོ་བཏང་ང་བཏང་འགྲིག་གི་ཡོད། ད་ནང་བཞིན་གྱི་སང་ཉིན་རང་སྦྱོང་བྱེད་དུས་དེབ་འདི་ཀློག་འདྲ་བོ་ཅིག་ལབ་པ་ཡིན་ན། དེ་བྱེད་དུས་འགྲིག་གི་ཡོད་པས། སང་ཉིན་རང་སྦྱོང་བྱ་དུས་བྱས་ནས་འགྲིག་གི་ཡོད། དེ་ཡང་མི་མང་པོ་ཞེ་པོ་ཅིག་གིས་ཨ་འདྲས་བསམ་དགོས་པ་རེད། ཁ་སང་རང་ལ་ཁ་པར་བཏང་དུས་བསྡད་མི་འདུག་བྱས་ནས་བའོ་བཏང་ང་བཏང་བསྡད་པ་དེ་འགྲིག་དགོས་ཀྱི་འདུག་བསམ་དགོས་པ་རེད། དེ་ནོར་བ་རེད། འགྲིག་པ་དེ་ག་རེ་རེད་ཟེར་ན། ཁ་སང་རང་ལ་ཁ་པར་གཏོང་དུས་བསྡད་མི་འདུག་བྱས་ནས་དུས་ད་ལྟ་བ་དེ་འགྲིག་དགོས་རེད། གང་ཡིན་བྱས་ནས་ལབ་པ་ཡིན་ན། འདི་དུས་ཚོད་ཀྱི་ཆ་ནས་ཁ་སང་ཡིན་ཙང་དུས་འདས་པ་ཡིན་ན་ཡང་། བྱ་བ་དེ་ཁ་སང་ངས་ཁྱེད་རང་ལ་ཁ་པར་གཏོང་བཞིན་པའི་སྐབས་དེ་ལ་ཡང་ཁྱེད་རང་ནང་ལ་བསྡད་མི་འདུག་བྱས་ནས་ལབ་ཡོང་དུས། དུས་ཀྱི་ཆ་ནས་འདས་པ་ཡིན་ན་ཡང་བྱ་བའི་ཆ་ནས་ད་ལྟ་བ་དེ་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་སང་ཉིན་རང་སྦྱོང་བྱེད་དུས་དེབ་འདི་ཀློག་བྱས་ནས་ལབ་ཡོང་དུས་བ་ཡ་བཏགས་བྱ་བྲིས་པ་ཡིན་ན་ནོར་བ་རེད། དུས་ཀྱི་ཆ་ནས་མ་འོངས་པ་ཡིན་ན་ཡང་བྱ་བའི་གི་ཆ་ནས་སང་ཉིན་རང་སྦྱོང་བྱེད་བཞིན་པའི་སྐབས་དེ་ལ་དེབ་འདི་ཀློག་བྱས་ནས་ལབ་ཀྱི་ཡོད་དུས་དུས་ད་ལྟ་བ་དེ་འབྲི་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད།